ཚོ་ཧུ་སི་ཊོན་གྱི་ཨིན་ཊར་ནེ་ཤ་ནལ་སི་པེ་སི་སི་ཊེ་ཤན་སླེབས་བསྡད་ཡོད། ཧུ་སི་ཊོན་མིན་སི་ག་འདྲ་འདུག་ཅིག་སྟོན་དགོས་བསམ་སོང་། བཀྲ་ཤིས་བདེ་ལེགས། Welcome to my YouTube channel. ཚང་མ་བདེ་པོ་དང་སྐྱིད་པོ་ཡིན་རྒྱུ་རེད། དེ་རིང་ང་ཚོ་ཞོགས་ཀས་ཆུ་ཚོད་9་པ་ཙམ་ལ་མི་ཚང་མ་གྲ་སྒྲིག་བྱས་ནས་ཝར་ལ་བབས་ཚར་ད། འདི་རྒྱབ་ལོགས་ལ་ང་ཚོ་བ་ཅིག་མོ་ཊ་གྲ་སྒྲིག་བྱས་ཚར་ད། དེ་ཙང་ང་ཚོ་ཧུ་སི་ཊོན་ལ་ས་ཆ་འདི་ལ་ཡོད་ལེ། འདི་བ་ལ་ནཱ་ས་ག་ཅིག་སི་པེ་སི་སེན་ཊར་དཔེ་ཆེན་པོ་ཞིག་ཡོད་ལ་སོ། འོ་འདི་ལྟད་མོ་ལྟ་ག་འགྲོ་ཡ་རེད། ད་ཁ་སང་ཉི་མ་བཞི་ལྔ་ང་ཚོ་མཛད་རིམ་གཙོ་བོ་མཛད་རིམ་འདི་ཚོ་ཡག་པོ་བྱུང་། ད་དེ་རིང་ང་ཚོ་འདི་ལ་ནཱ་ས་ལ་ལྟད་མོ་ལྟ་ག་འགྲོ་དགོས་ས། ནཱ་ས་ག་འདྲ་འདུག་ཅིག་ལྟ་དགོས་བསམ་ས། ཡ་ཡ་ནས་ག་ལེ་ག་ལེ་ཐུག་གོ། ཨོ་ད་མོ་ཊ་ནང་ཞོན་ཚར་ད། རོགས་པ་ཚང་མ་ཚང་ཚེ། མི་འདི་ཚོ་ག་ལེ་ག་ལེ་སླེབས་འོང་འདུག་འདི་ང་ཚོ་ག་ཅི། སྦྱིན་བདག་ཨོར་ག་ནའི་ཛར། སི་ཊེ་ཕན་མིང་ལ། ད་སུ་སླེབས་མ་སོང་། ཤ་ནུ་དང་རྒྱལ་པོ་གཉིས་ཚང་མི་འདུག་ད་ག་པར་འགྲོ་རེད། ད་འདི་ང་ཚོ་གི་བྷས། ཞོགས་ཀས་གནམ་གཤིས་སྐྱིད་པོ་ཞིག་འདུག་ད་དེ་རིང་། Stephen, say hello. Hello. Hello, Mister Raja. Hi, Raja. You somewhere here in the corner is a, I think, say. ནཱ་ས་ལེན་ཐུག་གོ། ད་ང་ཚོ་སླེབས་ད་ནཱ་ས་སི་པེ་སི་སེན་ཊར་ལ། ཆ་ཚང་ཐོན་ཤོག་ཕྱི་ལོགས་ལ་མི་མང་པོ་ཞིག་སླེབས་བསྡད་ཤག་ཆུ་ཚོད་10་པ་ཤག་ཧའི། ད་ཐོན་བས་ཕྱི་ལོགས་ལ། ད་དེ་ནང་ལོགས་ཅིག་ལྟ་ག་འགྲོ་ར་ག་འདྲ་འདུག་སྟོན་བ་ང་ཚོ་ཆ་ལ། ཆ་ཆ་ལ་ལྟ་གོ་ག་འདྲ་འདུག་ནང་ལོགས་ལ། ཕལ་ཆེར་མི་ཚང་མ་གསར་པ་འགྲོ་ཡིན་ས་རེད་ད་འདིར་སླེབས་ལ། To the moon. Self service. ད་འདི་རེད་ཟེར་ཊི་ཀེ་ཊི་བྱེད་ས། ད་ང་ཚོ་ནང་ལོགས་འགྲོ་ཡ་རེད་ད་ཊི་ཀེ་ཊི་དེ་ལེན་བྱས། མི་དེ་ཚོ་དེ་འགྲོ་བསྡད་ད། པར་ཞུ་རྒྱ་དེ་བྱས་མི་ཚང་མ་པར་ལ་བི་ཛི་རེད་ཤག་ད་སླེབས་སོང་ས་ནང་ལོགས་ལ། ཝེ་ནག་ཁུང་ནག་རྐྱང་རེད་ཤག་གི། དེ་སླེབས་ས། ཊི་ཀེ་ཊི་སྤྲད་དེ་ཤག Okay, thank you. ཡ་ང་ཚོ་ཧུ་སི་ཊོན་གྱི་ཨིན་ཊར་ནེ་ཤ་ནལ་སི་པེ་སི་སི་ཊེ་ཤན་སླེབས་བསྡད་ཡོད། ད་ནང་ལོགས་ལ་ག་འདྲ་འདུག་དེ་འདྲའི་འགྲོ་ཞིག་རེད་ཤག་ཆེན་པོ་ཞིག་འདུག་ད་ལྟད་མོ་ལྟ་ས། དང་པོ་ནང་ལོགས་འཛུལ་དུས་དེ་འདྲ་རེད་ཤག་ད་ང་ག་ལེ་ག་ལེ་ནང་ལོགས་ཆ་ཚང་སྟོན་འོང་དེ་ཡ་ཁྱོད་ཚོ་ལ། ད་ང་ཚོ་འདི་མོ་ཊ་ཞོན་ནས་འགྲོ་ཡ་ད། ཆ་ཚང་བང་སྒྲིག་འདི་ད་མོ་ཊ་སླེབས་ཡོད་ད། ཨོ་ད་ང་ཚོ་ཞོན་ཚར་ད། པར། ཡེས། ཨ་དེ་རོགས་པ་ཚོ་རྒྱབ་ལོགས་ད་བའི་ཁ་ཅིག We are going to Earth. Moon, moon. Moon. We are going to moon. Moon, not Earth. YouTuber. YouTuber going to Earth. Yeah. We are going to moon. ད་རོ་ཀེ་ཊི་དུ་ཅིག་སྟོན་ནི་མ་ཤེས་སྔོན་མ་འགྲོ་རྒྱུ་དུ། Yeah, that's good. Here. འདི་གང་ཞོན་མང་པོ་འགྲོ་ལ་སྟ། From here. ད་ང་ཚོ་འདི་གུ་རུབ་པར་ཞིག་རྒྱག་པ་ལ། འོ་ནང་ལོགས་མི་པོར་ཀེམ་ར་ཉར་ཡོད་ཀྱང་ཉར་རེད་ཤི་ད། ད་ག་འདྲ་ཆེན་མོ། Hello. ཟླ་དཀར་ནང་ལ་དུག་ལོག་ག་འདྲའི་གོན་དགོས་འདུག་ཅིག་སྟོན་ན་མ་ཤེས། གཞན་པ་རྣམ་པ་ཚོ་ཟླ་དཀར་སླེབས་སོང་ན་དུག་ལོག་འདི་གོན་ནས་ཤོག་ཨ། བུ་ཡིན་ན་འདི། བུ་མོ་ཡིན་ན་འདི། དུག་ལོག་དྲོ་ཡོད་ས་རེད་ད། ང་ཚོ་ཟླ་དཀར་ནས་མར་ལོག་སླེབས་ས་ད་འཛམ་གླིང་འདི་ནང་ལ། ཨ་མ། འདི་ནང་ལ་ཚ་བ་ཞུ་ཡོད་ཀྱི། ཟླ་དཀར་ནང་ལ་གྲང་ཏིང་ཏིང་རེད་ཤག་ས་དེ་ཕའི་ནང་ལོགས་ལ། ངའི་རོགས་པ་དེ་ཚོ་ཕའི་མདུན་ལ་འགྲོ་དེ་ད། གང་བྱེད་དུ་ཟླ་དཀར་བིཆ། ཟླ་དཀར། སྐྱིད་པོ་དེ། སྐྱིད་པོ་འདུག་ད། དུས་སང་། དཀའ་ལས་ཞུ་འདུག་ནས། གཅིག་པོ་ནས་འགྲོ་པ་ད་ལས། ཕ་གི་རེད་ཡ་རླུང་མི་འདུག་རླུང་ལས་ལོག་མི་འདུག་ལ་ད་དབུགས་ལེན་དེ་དཀའ་ལས་འདུག་ས། ཟླ་བ་དང་ཚ་བ་དང་ཚ་བ་ཁོ་རང་གི་ཕ་གི་ཚ་བ་མི་འདུག་ད་ང་ཚོ་སླེབས་ད། Emily likes this one. Which one? This park. Shiv Sagar. Yeah. ད་ང་ཚོ་དེ། No. ཟླ་དཀར་ནས་མར་བབས་ནས་རྒྱ་གར་གྱི་རེ་སི་ཊོ་རེན་ཤིབ་ས་གར་ལ་ཡོད་པའི་རེ་སི་ཊོ་རེན་འདི་ལ་མིལ་ཅིག་ཟ་ག་འགྲོ་ཡ་ཡིན་ད། འདི་ལ་མ་ལེ་ཤི་ཡ་རང་ཨིན་ཌོ་ནེ་ཤི་ཡ་པ་ཀི་སི་ཐན་ཟ་ཁང་ཚང་མ་འདུག་ད་ཨེ་ཤི་ཡ་ག་ཅི། ཝའི། ད་དེ་ག་རི་རྫིག་པོ་འདི། Awesome, man. Take care, dude. ཀར་རྫིག་པོ་འདུག་ད་གེ། ཝའི་སའུན་ཌི། ཀར་དགོས་ན་ལབ་ཤོག་ཨ། ཉོས་ནས་སྤྲད་ཀྱིན་ད། ད་ང་ཚོ་འདི་འགྲོ་ཡ་རེད། གྲོད་ཁོག་དགའ་རོགས་ལྟོ་འདུག་ད་དེ་རིང་། མིལ་དེ་ཞིམ་པོ་འོང་ས་རེད་ད། མི་ཚང་མ་ཚང་སོང་ཨ། མི་ཚང་མ་ཚང་སོང་ཨ། ཚང་མ་ཡིན། འདི་ཚང་མི་འདུག་དེ་སུ་རེད་དེ། ག་རི་ལས་རྒྱབ་ལ། ད་ང་ཚོ་ཅིག་ཉིན་གུང་ཁ་ལག་སླེབས་ད། མིལ་ཧུ་སི་ཊོན་མིལ་ག་འདྲ་འདུག་ཅིག་སྟོན་དགོས་བསམ་ས། འབྲས། འདི་མངར་མོ་ཡིན་ས་ད། གོ་བི་སབ་ཇི། འདི་ཨ་མ་ཞིམ་པོ་ཞུ་འདུག་གི། ཟ་ཁང་དཔེ་གཙང་མ་བྱས་ཡག་པོ་ཞུ་འདུག་ད་ཟ་ཁང་སྟོན་དགོས་ཡིན། ཟ་ཁང་ཆེན་པོ་བྱས་གཙང་མ་བྱས་ག་འདྲ་ཡག་པོ་འདུག་ད། སུ་རེད་ད་དེ་རྒྱ་གར། ང་ཚོ་ལ་རྒྱ་གར་ཅིག་ཡོད་ད། ཁ་ལག་ཞིམ་པོ་ཅིག་ལག་པ་ནས་ཟ་དགོས་མ་རེད། མཇལ་ཐུབ་གོ། ཁ་ལག་ད་ཐ་ལི་པུ་ར་སྟོང་པ་བཟོས་ནས་གཙང་མ་གཙང་རྐྱང་། ཁ་ལག་ཞིམ་པོ་ཞུ་བྱུང་སོང་། དེ་རིང་སྦྱིན་བདག་གིས་ཁ་ལག་པེ་ཤ་ལེན་མ་སོང་ད་ང་ཚོ་སྦྱིན་བདག་རག་སོང་། ཐེང་ཀིའུ་ལབ་ཡ་རེད་སྦྱིན་བདག་ལ། ཁ་བཏགས་ཅིག་ཕུལ་ཡ་ཡིན་པ། ཐུགས་རྗེ་ཆེ་ལབ་ནས། དེ་འདྲའི་སྦྱིན་བདག་རག་ཡོད་ཙང་སུ་ཧ་གོ་རེད་ལ་ཅོ་རེད། དེ་ང་ཚོ་ལ་སྦྱིན་བདག་ཡག་པོ་ཞིག་རག་སོང་ད་ཁ་ལག་གི་མིལ་སི། ཟ་ཁང་དཔེ་གཙང་མ་ཆེན་པོ་ཡག་པོ་ཞུ་འདུག་ཁ་ལག་དཔེ་ཞིམ་པོ་འདུག་སྦྱིན་བདག་རག་སོང་ཐུགས་རྗེ་ཆེ་ལབ་ཡ་རེད། ད་ང་ཚོ་ནང་ལ་ལོག་སླེབས་སོང་། ཚང་མ་ཐང་ཆད་བསྡད་ཤག་ད། རོགས་པ་ཚང་མ་ཐང་ཆད་བསྡད་ཤག We arrive. འདི་ང་ཚོ་ནང་སླེབས་ས་ད། དེ་སྦྱིན་བདག་གི་མོ་ཊ། It's broken. ཇུ་ལེ། སང་ཉིན་ཐུག་གོ། Bye bye. See you. Break, fix, break. དཔེ་སྐྱིད་པོ་བྱུང་སོང་། Yeah.